ཨོ་རྣམ་པ་ཚོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ལ་དེ་རིང་བསམ་ཚུལ། ང་རང་གི་ཆ་ནས་བོད་མི་རིགས་ཆ་ནས་གལ་ཆེན་པོ་ཅིག་ཡིན་བསམ་གྱི་འདུག་དེ་ཤ་ཁྲག་གཅིག་པའི་བོད་མི་ཚོས་གསན་རོགས་གནང་། དེའི་ཐོག་ལ་ཐུགས་སེམས་ཀྱིས་བཞེས་རོགས་གནང་། ཨ་ནི་དེ་འོས་པ་འདུག་ན་ལག་ལེན་ཅིག་བྱེད་དགོས་ཀྱི་རེད། ལག་ལེན་ཅིག་མ་བྱས་ན་ཨ་ནི་དོན་དག་འགྲུབ་ཀྱི་མ་རེད། ལག་ལེན་བྱས་ན་དོན་དག་དཔེ་མ་སྲིད་ཀྱི་ཡང་དག་པ་ཅིག་གྲུབ་ཡོང་བསམ་གྱི་འདུག་དེ་མི་མང་བོད་མི་མང་རང་གིས་གནང་ཡ་ཅིག་རེད། བོད་མི་མང་གིས་ག་པར་བཞུགས་ཡོད་ན་ཡང་ཁྱེད་རང་ཚོ་བགྲོ་གླེང་གནང་། ཚོགས་འདུ་ཚོགས། དེ་ནས་ཨེག་ཤོན་ཟེར་བས་དེ་ནས་བྱེད་དགོས་ཡ་ཅིག་འདུག་དེ་བྱས་པ་ཡིན་ན་དེ་མི་འགྲུབ་པའི་རྒྱུ་མཚན་ཡོད་མ་རེད་བསམ། ད་དེ་ག་རེ་ཡིན་ཟེར་དུས་ཙམ་པ། ང་ཚོ་ལོ་རྒྱུས་ལྡན་པའི་སྔོན་མ་ལོ་རྒྱུས་ལྡན་པའི་རྒྱལ་ཁབ་ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་ཅིག་ཆོས་དང་རིག་གཞུང་སྐད་ཚང་མ་དེའི་ནང་ལ་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་རྒྱལ་ཁབ་ཅིག་དང་མི་རིགས་ཅིག་ཟེར་མཁན་དེ་གནས་དགོས་ཀྱི་འདུག་ཟིན་དགོས་ཀྱི་འདུག་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་དེ་གནས་དགོས་པ་དང་ཟིན་དགོས་པའི་ཐོག་ནས་ང་ཚོ་ཆིག་སྒྲིལ་དང་འཆམ་མཐུན་དང་མཉམ་ཞུགས་ཟེར་མཁན་དེ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་སྤྱི་ཚོགས་ཀྱི་འགྲོ་སྟངས་སྤྱི་འཐུས་ལྷན་ཁང་དང་སྤྱི་འཐུས་ནང་ལ་སྤྱི་འཐུས་འགྲོ་སྟངས་འགྲོ་ལུགས་དེ་ང་ཚོ་ཆོལ་ཁ་ཆོས་ལུགས་ཟེར་གྱི་ཡོད་རེད་བ། ཆོལ་ཁ་ཆོས་ལུགས་དེ་གིས་ང་ཚོ་རྙོག་དྲ་ག་འདྲའི་བྱུང་ཡོད་མེད། དུང་སེམས་ག་འདྲའི་ཡོང་གི་ཡོད་མེད། ཤ་ཚ་ག་འདྲའི་ཡོང་གི་ཡོད་མེད་དེ་མི་མང་ཚོས་རྣམ་པ་ཚོས་གསལ་པོ་མཁྱེན་ཡོད་རེད། དེ་འདྲ་ཡིན་དུས་མི་མང་མང་པོ་ཅིག་གིས་དེ་འདྲའི་དགོས་ཀྱི་མེད་བསམ་བསམ་རེ་ཅིག་བྱུང་ཡོད་རེད། དགོས་ཀྱི་མེད་ཟེར་བསམ་བསམ་བྱུང་ནས་བསམ་འཆར་མང་པོ་ཕུལ་ཡོད་རེད་ད། སྤྱི་འཐུས་ཚོ་ལ་ཕུལ་ཡོད་རེད་དེ་སྤྱི་འཐུས་དེ་བདག་པོ་རྒྱག་གི་ཡོད་མ་རེད། ད་ག་རེ་གནང་དགོས་འདུག་ཟེར་དུས་ཙམ་པ། ཆོལ་ཁ་ཆོས་ལུགས་ཀྱི་ཡོད་པའི་ཆོལ་ཁ་ཆོས་ལུགས་ཀྱི་བདམས་པའི་སྤྱི་འཐུས་འདི་དྲང་པོ་མེད་པ། དམིགས་བསལ་གྱི་ཆོས་བརྒྱུད་ཀྱི་བྱེད་སྟངས་བྱེད་ལུགས་དེ་ཆོས་པའི་རྣམ་པ་ཅིག་ཡོད་པ་ཅིག་ལ། ཆོས་པའི་ཆོས་སེམས་དང་སེམས་བཟང་དང་མི་མང་ཡར་རྒྱས་བཏང་བའི་དེ་ལྟར་མེད་དུས། ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ཙམ་པ། ང་ཚོ་ལོ་ལྔ་ཙམ་ནས་ང་ཚོ་འོས་ཤོག་ཅིག་བླུགས་རེད་བ། དེ་བྱེད་ཀྱི་མེད་ཟེར། དེ་མཉམ་ཞུགས་བྱེད་ཀྱི་མེད་ཟེར་བྱས་ནས་ཞུ་དགོས་ཀྱི་རེད། དེ་མཉམ་ཞུགས་བྱེད་ཀྱི་མེད་ཟེར། ད་མཉམ་ཞུགས་བྱེད་དགོས་པ་དེ་ག་རེ་འདུག་ཟེར་ན། མི་རེ་རེ་ལ་འོས་ཤོག་རེ་རེ། འོས་འདེམས་བྱེད་དགོས་རེད་བ། སྲིད་སྐྱོང་རོབ་ཙམ་ཟེར་དུས་མི་རེ་ལ་འོས་ཤོག་རེ་རེ་ཡོད་རེད་བ། སྤྱི་འཐུས་སུ་དང་སུ་བདམས་དགོས་ཀྱི་ཡོད་ན་ཡང་། སྤྱི་འཐུས་དེ་འདེམས་ཡོང་སྒོ་དེ་མི་རེ་ལ་འོས་ཤོག་རེ་རེ་བྱས་བྱས་མི་རེ་གིས་ཨ་ནི་ས་ཕྱོགས་ག་ནས་བདམས་ཀྱི་ཡིན་ན། ས་ཕྱོགས་གཡས་གཡོན་ག་ནས་བདམས་ཀྱི་ཡིན་ན་བདམས་ཆོག་པའི་དབང་ཆ་དེ་ཆ་ཚང་ཡོད་པ་དེ་བཟོ་དགོས་ཀྱི་འདུག་ད་དེ་ག་འདྲས་བཟོ་ག་ཟེར་དུས་ཙམ་པ་ང་ཚོ་དེ་འདྲ་དེ་དེ་འདྲ་ཡོད་པའི་འདེམས་བསྐོ་བྱས་འབྱོར་བ་དེ་བྱེད་ཀྱི་མེད་ཟེར་ནས། བོའི་ཁོཊ་ཟེར་བ་ར་དབྱིན་ཇི་ནང་རེད་ན་དེ་བྱེད་ཀྱི་མེད་ཟེར་བྱས་ནས་མཉམ་ཞུགས་རྩ་བ་ནས་གནང་རྒྱུ་མི་འདུག་དེ་མ་གནང་ན་མི་མང་མ་གནང་ན་ཁོ་ཚོ་རང་བཞིན་གྱིས་འགྲོ་ཡ་རེད། དེ་རེད། དེ་ཡིན་ད་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་པ་མི་རེ་རེ་ལ་འོས་ཤོག་རེ་རེ་བྱས་ནས་ཚང་མ་གཅིག་པ། བོད་པ་ཡིན་པའི་ཤོག་གུ་ཚང་མ་ལ་གཅིག་པ་ཐོབ་ཐང་གཅིག་པ་ཡོད་པ་ཅིག་བཟོ་དགོས་ཀྱི་ཡོད་རེད། དེའི་ཐོག་ནས་དྲང་པོ་ཡོང་དགོས་རེད། དེའི་ནང་ནས་དབྱེ་འབྱེད་ཡོང་གི་མ་རེད། དེ་ཡང་དག་པའི་དམངས་གཙོའི་འགྲོ་ལུགས་ཅིག་རེད། བོད་པ་སུ་ནས་སུ་དང་སུ་ཡིན་ན་ནི་གཅིག་པ་ཡིན་པའི་རྣམ་པ་དེ་མ་གཏོགས་དབྱེ་འབྱེད་དེ་མི་དགོས་པ་རེད། དབྱེ་འབྱེད་མེད་པའི་ཨ་ནི་འོས་ཤོག་ཅིག་བླུགས་དུས་ཙམ་པ་ཨ་ནི་མི་ཁོ་ཡོན་ཏན་འདུག་ད་ཟེར། ཁོ་ཡོན་ཏན་ཡོད་རེད་ད། ཁོ་ལ་ཤ་ཚ་ཡོད་རེད་ད། ཁོ་ལ་དུང་སེམས་ཡོད་རེད་ད་ཟེར་འདི་ཡོང་གི་རེད། ད་ང་ཚོ་མི་མང་ཚོ་བསམ་བློ་རྒྱུན་རིང་པོ་ཅིག་བཏང་ན། ད་མི་མང་གིས་བདམས་པའི་སྤྱི་འཐུས་ཟེར་གྱི་འདུག་གོ། ད་མི་མང་གིས་བདམས་པའི་སྤྱི་འཐུས་འདི་ག་རེ་ཟེར་ན་མི་མང་རེ་རེ་ལ་མི་རེ་ལ་འོས་ཤོག་རེ་རེ་ཚང་མ་གཅིག་པ་ཆ་སྙོམས། དབྱེ་འབྱེད་མེད་པའི་ཐོག་ནས་དེ་བྱུང་པ་ཡིན་ན་དེ་བཟོ་དགོས་རེད། ད་མི་མང་སྐད་བརྒྱབ་ནས་བཟོ་དགོས་རེད། ད་ག་རེ་ཟེར་དགོས་རེད། ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་བདམས་ཡས་འདི། ཆོལ་ཁ་ཆོས་ལུགས་ནས་བདམས་ཡས་འདི་རྩ་བ་རང་ནས་ཡག་པོ་མི་འདུག་འདི་ཡག་པོ་ཡོད་མ་རེད། ག་རེ་བྱས་ནས་ཡག་པོ་ཡོད་མ་རེད་ཟེར་ན། ཁམས་པས་ཁམས་པ་བདམས་ཤོག་ཟེར་ནས། ཨ་མདོ་གིས་ཨ་མདོ་བདམས་ཤོག་ཟེར་ནས། དབུས་གཙང་གིས་དབུས་གཙང་བདམས་ཤོག་ཟེར་ནས། དབུས་གཙང་གི་མི་གཅིག་གིས་ཨ་མདོ་བདམས་ན་འགྲིག་གི་ཡོད་མ་རེད་ཟེར་གྱི་རེད་བ། ད་དེ་དཔེ་མ་སྲིད་ཀྱི་སྡུག་ཅག་རེད་ད། ཨ་ནི་ཨ་མདོ་གི་མི་དང་དབུས་གཙང་གི་མི་འདྲེན་མགྱོགས་ཀྱི་མི་དེ་ག་རེ་ཆོག་རེད་ད། ཨ་ནི་ཁམས་པའི་མི་དང་དབུས་གཙང་མི་འདྲེན་མགྱོགས་དེ་ག་རེ་ཆོག་རེད། ཨ་ནི་ང་ཚོ་རྩ་བའི་ང་ཚོ་ཤ་ཁྲག་གཅིག་པའི་མི་ཡིན་ཟེར་བ་རེད་ད། མི་རིགས་གཅིག་ཡིན་ཟེར་བ་རེད་ད། ལོ་སྟོང་ཕྲག་ཁ་ཤས་བལྟས་པ་ཡིན་ན་མི་རིགས་གཅིག་རེད་དེ། བོད་དེ་ས་རྒྱ་ཆེན་པོ་བྱས། མི་འབོར་ཉུང་ཉུང་བྱས་ནི། ཨ་ནི་ང་ཚོ་ཐག་རིང་པོ་ལ་བསྡད་ནི་སྐད་ཀྱི་སྒྲ་དེ་མ་འདྲ་ཅིག་ཆགས་རེད་མ་གཏོགས་གཅིག་པ་གཅིག་རྐྱང་རེད་ད། ད་དེ་ཟིན་དགོས་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་རྣམ་པ་ཚོ།